ཨོ་ཁེ། ད་བི་ཌི་ཡོ་མ་བཟོས་སྔོན་ལ་ཅིག་བཟོ་དགོས་མེད་སྐྲ་འགྲོ། སོ་ད་སྐྲ་དགོས་ནི་མིན་པ་དང་། སྐྲ་བཟོ་ཡ་མེད་ཀྱི་རེད། སྐྲ་གཏུབ་ཚར་རེད་ཁ་སང་། ཨ་ནི་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། འགོ་ནས་ཨ་ནི་ཁ་སང་ང་ཚོ་ད་ལེའུ་གཉིས་པ་གསུམ་པ་བཟོ་གི་ཡིན་ལབ་པ་ནང་བཞིན་ཨ་ནི་ད་སྒྲུང་དེ་མུ་མཐུད་བྱས་ནས་བཟོས་ཡིན་ར། གད་མོ་ཤོར། རྒྱ་གར་ན་ད་མ་གི། ད་བཟོ་གི་ཡིན་ལབ་ཙང་ད་བཟོ་ཡ་ཡིན་ར། འོན་ཏེ་ང་རང་ངོས་ནས་དེ་གལ་ཆེན་པོ་མཐོང་གི་འདུག་སོ་སོ་རྗེས་ལ་ལྟ་ཡ་ཡོད་འཇོག་བྱེད་བ། ལྟ་ཡ་ཡོད་འཇོག་བྱེད། ཁྱེད་རང་ཚོ་ང་ཚོ་འདྲ་བོ་འདྲ་བོ་སྒྲུང་དེ་འདྲ་ཡོད་མཁན་མང་པོ་འདུག་ཁ་སང་དེ་ན་ལབ་མཁན་མང་པོ་འདུག་ར། སྒྲུང་དཔེ་འདྲ་བོ་འདུག་བཟོ་འགྲོ་སྟངས་ཚོ་གཅིག་པ་རེད་ཤག་ལབ་མཁན་མང་པོ་འདུག་དགའ་བོ་བྱུང་ཐུགས་རྗེ་གནང་། ཨ་ནི་ད་དང་ཤོས་དེ་ལ་ཡ་དེ་ལབ་དགོས་བསམ་སོང་། ག་རེ་ཟེར། དེ་ལབ་བཞག་ན། ག་རེ། ད་ལྟ་ང་གཉིས་ཀྱི་བརྙན་ཐུང་ཅིག་འདུག་ཨ། འོ་འདི་ཡག་པོ་བྱུང་འདུག་ན་ར་ཨ་འདྲས་གནང་རོགས་བྱེད་ཟེར་ར། དེ་ཁྱད་པར་དཔེ་བཟོ་གི་འདུག་ག་ཡིན་ཟེར་ན། ལའིཀ་འདྲ་བོ་མང་པོ་ཡོད་ན་ཨ་ནི་ཡུ་ཊུབ་ཕར་རི་ཀོ་མེན་ཌི་བྱས་ནས་ཕར་མི་ལ་མར་བཏང་ཡ་འདི་མར་བཏང་གི་རེད་ལབ་གི་འདུག་ཨ། ངའི་ཁ་ཤས་བརྙན་ཐུང་འདི་ད་ལྟ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡོད་རེད། ག་ཡིན་ཟེར་ན་ཁ་སང་ཉེ་ཆར་སི་ཊ་རའིཀ་ཁ་ཤས་ཅིག་ང་ཚོ་སླེབས་ཡོད་རེད། ཨ་ནི་དེ་ཚོ་དེ་མར་ཌི་ལིཊ་བཏང་དགོས་འདུག་ཨ། ང་གཉིས་བཏང་ཡོད་མ་རེད། ཕ་གི་བཞག་བཞག་ད་ཁ་ཤས་མེ་མོ་རི་ཆད་འདུག་ར། ཨ་ནི་དེ་འདྲ་ཡིན་ཙང་ཡུ་ཊུབ་གི་ལམ་སང་ཅིག་རི་ཀོ་མེན་ཌི་བྱེད་ཡ་དེ་ཚོ་ཕར་མི་ལ་ཅིག་ཡོད་ར། ཁྱབ་བསྒྲགས་བྱེད་ཡ་དེ་ཚོ་ཉུང་རུ་བཏང་གི་རེད་ལབ་གི་འདུག་ཨ། ཡིན་ནའི་ད་བརྙན་ཐུང་དེ་ལྟ་མཁན་མང་པོ་དང་ཅིག་འདྲའི་ལའིཀ་སྤྲད་མཁན་མང་པོ་ཡོད་ན་རང་བཞིན་མེད་ཨོ་ཊོ་མེ་ཊིག་གི་ཅིག་མང་ཡོད་རེད་ལབ་གི་འདུག་དེ་འདྲ་སོང་ཙང་ཁྱེད་རང་ཚོ་འདི་ང་གཉིས་ཀ་ཅིག་སྒྲུང་དེ་སྙན་པོ་མཐོང་ན། དེ་ནས་བྱ་རོགས་གྱིས། མ་ཐུག་ན། འདི་དགོས་ཡ་ཡོད་མ་རེད། འདི་ནས་ན་འདི་འདི་རེད་འདུག་ན་ཡ་མེད་བཏང་ཤག་ཡ་ཡ། ཨོ་ཁེ། ད་འགོ་བཙུགས་ཡ་འདི་ར། ད་ང་ཁ་སང་བོད་ནང་བསྡད་པའི་སྐབས་སུ་ལ་ཡ་ད་འཚོ་བ་ག་འདྲས་ཅིག་ཡོད་མེད་ད་ཉི་མ་གཅིག་གི་སྒྲུང་བཤད་ཡིན་པ། ཨ་མ་ཉི་མ་གང་ཚ་བཤད་འདུག་གི་ན་ད་ཨ་ནི་ད་དྲེད་མོང་དང་ཐུག་ར་བཤད་ཡིན་པ། ཨ་ནི་ད་ངས་དེ་འདྲ་འདྲ་བོ་ཡང་ང་ལ་ཌ་ར་མ་ལང་ག་ལ་མང་པོ་བྱུང་འཇོག་ཡོད་རེད་ཡ་ར། ཨ་ནི་གང་འཇོག་འཇོག་བཤད་ཡ་ཡིན་ད། ཡང་ཁ་མགྱོགས་དྲགས་ན་ཡང་གོ་མ་ཚོད་ཡ་ཆེ། ཨ་ནི་དེ་དང་མཉམ་དུ་བློ་དགའ་གི་དེ་རིང་ཁོ་རང་ད། ངེད་ཀྱིས་ད་གཅིག་བཤད་ཀྱི་ར། དེ་ཤེས་སོང་། བློ་དགའ་ཁོ་རང་གི་ཕྱོགས་ནས་ག་འདྲས་ཅིག་རེད་འདུག་ལབ་ཡ་ཅིག་ཡོད་ར། ད་མི་སོ་སོ་སོ་མ་འདྲ་བ་འདྲ་རེད་དོ་ཡ། ད་ཅིག་ཁ་བྲལ་སྟངས་དང་ནང་ནས་ཡོང་སྟངས་དང་ཅིག་ཡོད་ར། མ་ར་མ་ར་རེད་དོ། ད་ང་འདྲ་བ་ཅིག་ན་ཟེར་ར་ནང་ནས་བཏང་འཇོག་འདྲ་བོ་གལ་དགོས་ཀྱི་མ་རེད། ཡང་ཧོ་ཐི་ཁ་ལ་བྲོས་ཡོང་འཇོག་འདྲ་རེད་ར། བྲོས་ཡོང་འཇོག་འདྲ། ནང་གི་གྲ་སྒྲིག་བྱས་ནས་བཏང་འཇོག་མ་རེད། སྤྱིར་བཏང་ང་ཚོ་ད་ལོ་དགུན་ཁ་ལ་ན་མང་ཆེ་ཧ་གོ་གི་རེད། དགུན་ཁ་ལ་ང་ཚོ་རུའི་སྡོང་གུ་འབྲོག་པ་དང་ས་མ་དེ་ཚོ་མཉམ་དུ་ཚུར་ཆགས་ཀྱི་རེད་ར། ཨ་ནི་དགུན་ཁ་མང་ཆེ་ལས་ཀ་ཞེ་དྲག་མེད་འགྲོ། ལས་ཀ་ཉུང་བ་ཡོད་ར། ཨ་ནི་ལྷ་ས་ལ་འགྲོ་ཡ་གི་དུས་ཚོད་དེ་དགུན་ཁ་ཆགས་བསྡད་ཡོད་ར། ཕྱི་ལོགས་ལ་གནས་སྐོར་འགྲོ་ཡ་དང་དེ་ཚོ། ལོང་ག་འུ་ཐུག་ཟེར་ད་ང་མ་ལོང་ག་དེ་ཚོ་རྒྱ་ཆེ་ང་ཚོ་ཆུང་ནས་ལྷ་ས་ཡང་འགྲོ་ནས་དགུན་ཁ་མ་སི་ཡ་ཀ་འགྲོ་ཐུབ་མ་རེད། ལོང་ག་ཚོ་མ་ཤེས། ཨོ་དེ་འདྲ་རེད། བྱིན་ས་ད་གང་ལྟར་དགུན་ཁ་ང་ཚོ་ལྷ་ས་ལ་འགྲོ་མཁན་གནས་སྐོར་འགྲོ་མཁན་དཔེ་མང་པོ་ཡོད་རེད། ང་ཆུང་ཆུང་སྐབས་དེ་འགྲོ་མཁན་དཔེ་འགྲོ་ག་ཅི་འགྲོ་མྱོང་མེད་ག་ཅི། ཨ་ནི་ནང་གི་ཆུང་ཆུང་སྐབས་བཏང་དགོས་བཏང་དགོས་བཏང་དགོས་ལ་ཅི་བཏང་ཡོད་མ་རེད། ད་ག་ཟེར་ན་ད་ལས་ཀ་ལས་མཁན་ཉུང་ཉུང་ར། ད་ད་ལོ་བཏང་དགོས་ལ་ཐག་བཅད་ཚར་ར། ཨ་ནི་ཧོ་ཐི་ཁ་ལ་ཡང་ཅི་ཅི་ག་རེ་ཅི་རེད་ཟེར་ར་ཡ་བཏང་ཐུབ་ཀྱི་མ་རེད། ད་ལོ་འགྲོ་ཐུབ་མ་རེད། སང་ལོ་བཏང་དགོས་ལ། ད་ག་འདྲ་དེ་འདྲ་བྱས་བྱས་ནས་རྨོ་མོ་གི་ང་ལ་ག་ལ་སོང་སེམས་ཁྲལ་མ་བྱེད་ས། ད་ལོ་ངས་ཁྱེད་རང་བཏང་དགོས་ས། རྨོ་མོ་གི་ང་ལ་དེ་དམ་བཅའ་འདྲ་བོ་ཅིག་བཞག་ཟེར་ར་ཡ། དེ་འདྲ་བྱས་ནས་རྨོ་མོ་གི་དམ་བཅའ་བཞག་པ་ནང་བཞིན་ཉི་མ་གཅིག་ལ་ད་ང་འདི་བྱས་ཡིན་པ། ག་རེ་རྫོང་འགྲོ་དགོང་དག་མར་སླེབས་ཡིན་པ། སླེབས་པའི་སྐབས་སུ་ནི་རྨོ་མོ་གི་བལྟས་ཤོག་ད་ལ་ཧོ་ཐི་ཁ་ཇ་ཁང་ནང་ལ་སྐད་གཏོང་ས། དཔེ་སྐད་ཆུང་ཆུང་བྱས་ནས་སྐད་གཏོང་ས། ཨ་ཡོང་ཁོ་ཚོ་ཕྱི་ལོགས་ལ་བསྡད་འདུག་ང་འགྲོ་ཡིན་པ། ཡ་ལ་དེ་ཁུར་ལ་ཟེར་ར་ཡ། དེ་བྱས་ཤག་ག་རེ། ང་ཚོ་ཟུར་ལ་ཁུར་ཡ་ཅིག་ཡོད་དེ་ཡོད་མ་རེད། བེག་འདྲ་བོ་ཡོད་མ་རེད། ཁྱད་མཚར་ཅིག་ཡོད་རེད། ད་ཁུར་ཡ་གཞས་ལ་ཅིག་གཞས་ལ་ཅིག་དེ་འདྲ་ཅིག་གྲ་སྒྲིག་བྱས་ནས་བཞག་འདུག་ར། དེ་ནི་རྩམ་པ་མར་ད་ཟ་ཡ་ཚང་མ་བླུགས་བཞག་ར། ཟུར་ལ་པེ་ཤག་ཅིག་སྤྲད་སོང་། ཁྱེད་རང་དོ་དགོང་འགྲོ་ཡ་རེད། བྲོས་ཡ་རེད་ལབ་སོང་། ཨ་ཅེ་ལབ་ན་ང་ཨ་ཅག་ཡོད་ར། ཨ་ཅག་ད་ཀ་ཟིན་རེད་ཀ་ཟིན། དེ་བྱས་ཨ་ནི་ཁྱེད་རང་གཉིས་དོ་དགོང་བྲོས་ཡ་རེད་ལབ་སོང་། རྒྱ་ཡོད་ན་རྒྱ་ང་གཉིས་གཉིས་བྲོས་བྱས་ཡིན། རྒྱ་ན་རྒྱ་ལབ་ན་མོ་རང་ཅོ་ཅོ། ད་གང་ལྟར་དེ་འདྲ་ཞིག་འགྲོ་ཅོ་ཅོ་བྱས་ནས་བཞག་འདུག་ད། ང་ཧང་སང་ཡ་ཅིག་ཡོད་ར། དེ་དུས་ལོ་ཆུང་ཆུང་རེད། ལོ་12་ཙམ་ཡིན་གྱི་རེད། ཨ་ནི་ཧོ་ཐི་ཁ་ལ་འགྲོ་ཡ་རེད། འགྲོ་ཉེན་གྲོད་ཁོག་རེད། ད་འགྲོ་དགོས་བསམ་རྦད་དེ་ཁོ་རང་རྔམ་བསྡད་ཡོད་རེད། ད་ཧོ་ཐི་ཁ་ལ་ཡ་ང་མི་གི་སླེབས་པ་ད་དེ་རིང་འགྲོ་ཡ་རེད། ད་ལྟ་འགྲོ་ཡ་རེད་ལབ་ར། ང་ཚོ་གྲོང་པ་ནས་སྤོ་ཧྲེ་དེ་འདྲས་ད་དེ་བདུན་ཕྲག་འགྲོ་ཡ་ཡིན་པ་ཧ་གོ་གི་རེད། ད་ང་ཚོ་དེ་བདུན་ཕྲག་འགྲོ་ཡ་རེད། མགྱོགས་པ་འགྲོ་ཡ་རེད། སྤོ་ཧྲེ་ལབ་ན་ད་ལྟ་རྒྱ་མི་གི་ག་ལབ་རེད། ཊྲེག་ཊར་དེ་འདྲའི་ནང་ལ། ངོ་མ་ཡོད་མ་རེད། མི་གང་སོ་ས་ནས་འགྲོ་གི་རེད་ར། ཅ་ལག་གི་ས་དེ་འདྲ་ར། ཅ་ལག་དེ་འདྲས་འགྲོ་ཡ། ཕ་ཡུལ་ངོ་མ་ཅ་རེད་ཟེར། ལྷ་ས་ཡང་མི་འགྲོ་གི་ཚང་མ་དེ་འདྲ་ར། ཅ་ལག་ཚོ་ད་འུ་ཛ་ང་ཚང་མ་གང་བསྡད། འོ་དེ་ནང་ལ་ད་དེ་འདྲས་འགྲོ་གི་བ་ཧ་གོ་གི་ར། ད་དེ་སང་ཉིན་གནངས་ཉིན་འགྲོ་ཡ་རེད་འདུག་ས། ཁྱེད་གཉིས་སྔོན་ལ་རྒྱུགས་ལབ་སོང་ང་ལ། ཁྱེད་གཉིས་འགྲོ་ཤག་ཞེས་ཚང་མ་བྱས་ཚར་རེད་ས། ཨ་ཅེ་ཁོང་ཚོ་མ་གི་མ་རུང་མདོ་ལ་སྒུག་བསྡད་ཡོད་རེད་ལབ་སོང་། མ་རུང་སུམ་མདོ་ལ། མ་རུང་སུམ་མདོ་ཟེར་ན་མ་གི་མ་ད་འོག་ལ་སུམ་མདོ་འདྲ་བོ་ཅིག་ཡོད་རེད། དེ་ལ་སྒུག་བསྡད་ཡོད་རེད་ལབ་སོང་། ད་ང་ད་བསམ་བློ་བཏང་ཡ་ཞིག་རག་མི་འདུག་འགྲོ་གི་རེད། ད་ལྟ་འགྲོ་གི་རེད་ཨང་ལ། ད་མགྱོགས་པ་མགྱོགས་པ་ཅིག་རུ་ནས་བསྡད་འདུག་དེ་ལག་པ་ནང་ཁུར་ར། ཨ་ནི་ཕྱི་ལོགས་ལ་ཕར་འགྲོ་འགྲོ་བྱས་ཡིན་པ། སྒོ་འགྲམ་ནས་ཕར་འགྲོ་འགྲོ་བྱེད་དུས་ག་ལ་ཨ་ཞང་ཕ་གི་མ་ཎི་འདོན་ཅེས་བསྡད་བཞག་ཕྱི་ལོགས་ལ། མ་ཎི་འདོན་དང་བཟང་སྤྱོད་དཔེ་འདོན་གི་རེད། བཟང་སྤྱོད་ཕ་གི་འདོན་བསྡད་ཤག་ད་འགྲོ་ཡ་མི་འདུག་ཨ་ཡོང་ང་དེ་ཁུར་ནས་འགྲོ་ན་ག་འགྲོ་གི་ཡིན་ལབ་གི་ར། དགོང་དག་ཕྱི་པོ། འདི་བྱས་ནས་ད་ང་ཚོ་སྒེའུ་ཁུང་ནང་ནས་མར་གཡུག་བཞག་ཡིན་པ། ཇ་སྒོང་ཡོད་ར། ཇ་སྒོང་གི་སྒེའུ་ཁུང་ནང་ནས་མར། ཐ་ཚོང་ལབ་དགོས་ར། ད་ང་ཚོ་ཇ་སྒོང་ལབ་ཕ་ཡིན་འགྲོ་ཡིན་ན་དེ་སྒེའུ་ཁུང་ནང་ནས་མར་འོག་ལ་གཡུག་བཞག་ཡིན་པ། འོག་ལ་གཡུག་དུས་འོག་ལ་ང་ཚོ་ཟོག་བཏགས་བཞག་རེད། སྒོ་ར་ཕྱི་ནང་གཉིས་ཡོད་ར། ཟོག་བཏགས་བཞག་རེད་ག་ལ། ང་ཚོ་ཁའི་ཚུ་དེ་ར་ཚ་ཤོས་ཅིག་ཡོད་རེད། དེ་གི་མགོ་སྒང་ལ་ཅིག་ཞུགས་སོང་ཨ། ངེད་ཀྱི་གཡུག་འཇོག་དེ། དེ་ག་ར་ཟོག་གང་ཚ་གདོང་སྐོར་བྱས་ནས་སྒོ་ཁུང་དུ་ཧ་ཧ་གོ་གོ་ལ་ནས་འོག་ལ་བྱས་སོང་། ད་ང་རྒྱུག་ཤར་ལེན་རྒྱུག་ཤར་ལེན་འགྲོ་ཡིན་པ་འོག་ལ། ཨ་མ་ཁོ་ཚོ་ནང་ལ་འདྲི་ཞོག་དེ་ཞིག་ད་ཡར་མཐོང་མི་འདུག་ག་གོ་ཅི། མགྱོགས་པ་མགྱོགས་པ་ད་འོག་ལ་འགྲོ། ཁོ་ཚོ་ད་རྦད་གདོང་སྐོར་བྱེད་ཀྱི་འདུག་རྦད་ཁོ་ཚང་མ་དཀྲོགས་ཚར་ཤག་ཟོག་ཚང་མ་བཏགས་ཡོད་ཨ་ཡ། སོ་ལོགས་ཀ་ལོགས་ཀ་ད་ཁོ་ཚོ་དེ་ཚོ་ཚང་མ་ཚོ་ཡག་པོ་ཞིག་བཏགས། ཨ་ནི་དེ་ཁོ་གས་དེ་ཁོ་ནི་བྲོས་འགྲོ་ཡིན་པ། མགྱོགས་པ་མགྱོགས་པ་ད། ཕ་གི་ཕ་ང་ཚོ་ད་འདྲ་སེ་འགྲོ་དུས་ག་ལ། ང་ཚོ་ནང་དེ་ཡོད་ན་དེ་ལ་སྒོང་འདྲ་བོ་ཆུང་ཆུང་ཅིག་ཡོད་རེད། སྒོང་ལབ་ན་ག་ལ་བ་རེད། ད་རི་འདྲ་བོ་རི་ཆུང་ཆུང་ཅིག་ཡོད་རེད། མཐོན་པོ་ཞེ་དྲག་ཡོད་མ་རེད། དེ་གང་ཕ་གི་སླེབས་སོང་ར་ཡ། ང་ཧོད་ག་ལ་ག་ལ་བ་རེད། ད་དངོས་གནས་བྱས་ན་ང་རྒྱུག་ཤར་ལེན་འགྲོ་གོ་ར། བྲོས་འགྲོ་གོ་ར། བྲོས་ནས་ད་མི་གེ་ཁོང་ཚོ་སྒུག་བསྡད་ཡོད་ར། ཧ་གོ་གོ་ར། ཡིན་ན་ཡང་ང་ཧོད་ག་ལ་ཅིག་ཕར་རྒྱབ་ལ་ལྟ་དགོས་ཉེན་བཟོ་འདྲ་བྱས་སོང་ར་ཡ། ང་འདྲ་སེ་ཅིག་ལྟ་ཡིན་པ། ང་རྨོ་མོ་གི་ང་ཚོ་དེ་ཡོད་རེད། མ་མེ། ང་ཚོ་གློག་ཡོད་མ་རེད་དེ་ག་ལ། མ་མེ་ཁོ་ཅན་དེ་སྒེའུ་ཁུང་ནང་ནས་ལྟ་བྱས། ང་ཅི་ཡང་དྲན་པ་བརྗེད་ཡ་མི་འདུག་སྒེའུ་ཁུང་ནང་ནས་ལྟ་དེ་བྱས། ང་ལ་ནི་འདྲ་བྱས་སོང་། ལག་པ་དེ་གཡུགས་སོང་ར། ཨ་ནི་ང་ཡང་ང་རྨོ་ཨ་མ་གི་འོག་ལ་ཕྱག་འཚལ་དེ་བྱས་ག་རེ། འདྲི་ཞོག་ཚོ་ན་ཕྱག་འཚལ་གི་ལ་ས་སྒོ་ར་ནང་ཕྱག་འཚལ་དེ་བྱས། འུང་འུང་ལ་གོ་དེ་གི་འདུག་སྐད་དེ། གོ་དེ་གོ་ར། ཨ་ནི་ཅིག་ད་ང་ན་ཡིན་ན་དངོས་གནས་བྱས་ན་ཐུག་གི་མ་རེད་བསམ་བསམ་ཁོ་ར་ཡོད་མ་རེད། དེ་འདྲས་རྒྱ་གར་འགྲོ་ཡ་གི་དམིགས་ཡུལ་ཁོ་ར་ཡོད་མ་རེད། ལྷ་ས་གཅིག་པོ་ལ་འགྲོ། ཟླ་བ་གཅིག་བསྡད་མར་ལོག་ཡོང་ཡ་གི་ད་དེ་འདྲས་ཅིག་དམིགས་ཡུལ་ཅིག་འཁྱེར་ནས་ཡོང་གོ་ར། ཡིན་ན་ཡང་ད་མི་ལ་ད་དེ་དུས་ཅིག་ཡོད་ས་རེད། ལས་འདྲ་བོ་ཅིག་ར། དེ་ལ་བཀག་ཅིག་ང་ཞི་བདེ་ཞི་ཅིག་དེ་བསྡད་དགོས་ཁེལ་སོང་། ང་འགྲོ་དགོས་ཡིན་ན་མིན་ན། འགྲོ་དགོས་ཡིན་ན་མིན་ན་བསམ་ཡ་ཅིག་འདྲས་སེ་ཏེས་ལགས། ཡིན་ན་ཡང་ནི་ང་འདྲས་སེ་འོག་ལ་མར་ལྟ་ཡིན་པ། ཁོང་ཚོ་གི་ད་མི་སྒེར་སྒུག་བྱས་གློག་མེ་ཡ་གློག་མེ། ཕ་ཡུལ་གློག་མེ་དེ་དཔེ་གསལ་བོ་ཡོད། ཆེན་པོ་ཡོད། ད་དུང་དེ་འདྲས་ཅིག་པར་འདེད་བྱས་ད་ཤོག་ལ་བོར་རྡོག་རྡོག་ང་། ཨ་ནི་ད་ང་བསམ་བློ་ཞེ་དྲག་བཏང་མེད་ར། ཨ་ནི་རྒྱུག་ཤར་ལེན་འགྲོ་བྱ་ཡིན་པ། ད་ང་ཚོ་བཤེས་གཉེན་ལས་ཤག་གུ་ཅི་ང་གཉིས་གཉིས་ལ། མི་གཞན་པ་དེ་ཚོ་བྲོས་འགྲོ་འདུག་རྦད་དེ་ཁོ་ར་བྲོས་ནས་བཤེས་གཉེན་འདྲ་བོ་ཡོད་མ་ར། ཁོ་བྲོས་ད་ང་གཉིས་ལ་བཤེས་གཉེན་འདུག་ཨ་ནི་ཨ་ཅེ་ཡོད་ར། ང་ཨ་ཅེ་ཅོ་ཅོ་དེ་ལས་ཤག་ཨ་ནི་ང་ཚོ་གྲོགས་མོ་རྒྱ་དར་ལ་ཅིག་ཡོད་ར། ཡང་སྤུན་ཀྱག་རེད། ཁོ་གཉིས་གཉིས་ལས་ཤག་ར། ད་ང་ཚོ་ཨོ་ཁེ་ད་བྲོས་ནས་ཡར་འགྲོ་ག་རེ་ལམ་ཁ་ནས་ཡར་འགྲོ་དུས་ག་ལ། དངོས་གནས་བྱས་ན་རི་ཅིག་ཡོད་རེད། ད་རི་དེ་གི་ཕར་ཕྱོགས་དེ་ལ་ཆུ་གཉིས་མདོ་ལབ་ས་ཅིག་ཡོད་རེད། དེ་ལ་ང་གཉིས་སྒུག་བསྡད་ཡ་སོ། ད་ཁོང་ཚོ་ཕ་གི་ལ་སྒུག་ཨ་ནི་ཕ་གི་ལ་ང་ཚོ་སྤུན་ཀྱག་ཅིག་ཡོད་རེད། དེ་ལ་སྔོན་ནས་ད་སྐད་ཆ་བཤད་ཚར་ཞིག་ཚང་མ། དེ་ནང་ལ་བསྡད། ང་གཉིས་སྒུག་ཁོང་ཚོ་ནང་ལ་ག་ནས་བསྡད་ཡ་རེད་ཤག་རྡོག་རྡོག་ག་ད། ད་དགོང་དག་རེད། མཚན་ནག་གུང་ལ་ང་གཉིས་རི་སྐེད་ལ་ལ་ར་དེ་རི་དེ་རྒྱག་དགོས་རེད། ད་དགོང་དག་ང་ཚོ་ཚུར་ཕྱོགས་ནས་ཕར་ཕྱོགས་སོ་ར་ས་ལ་འགྲོ་དགོས་རེད་ད། ད་འགྲོ་བ་ལས་ཨ་ལས། ཁོ་གཉིས་གཉིས་ང་ཚོ་ཁ་བྲལ་མ་ཐུབ་པ་བྱས། ཇ་གཅིག་གི་ཡིན་པ། ཡང་འཇུ་ཆུང་ཆུང་ཅིག་སུ་འདྲ་ཅིག་ལ་འཇུ་ཆུང་དུ་དེ་ན་འགྲོ། ཇ་ཀུ་ནེ་ཁུ་ནེ་ལས་བྱ་ཁོ་ཚོ་ངོས་ནས། ད་ཇ་གཅིག་གི་དེ་ཡིན་པ། ད་མོ་ཊ་འདྲ་བོ་དང་སྦག་སྦག་འདྲ་བོ་ཅིག་ལ་ར་ཡང་མེ་དེ་མ་བསད། དོ་ཨ་དེ་མ་བསད། ཨེ་འདྲ་བྱས་ནས་གང་ལྟར་ཇ་ཁུ་ཡ་ལ་དཔེ་མང་པོ་འགོར་སོང་། མེ་དཔེ་མང་པོ་བསད་ཁུ་སོང་། ད་གང་ལྟར་དེ་འདྲ་བྱས་ནས་ང་གཉིས་ད་ཡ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 ོང་ཡིན་པ། ད་ཡོང་ཡིན་པ་ལབ་ན། ད་ཁ་བྲལ་ཡ་ལ་ཏིས་དཀའ་ལས་བྱུང་སོང་ར། ཡ་ཅིག་འགྲོ། ཡང་མ་ཅིག་འགྲོ། ཡ་ཡ་ཅིག་འགྲོ་ཅིག་ཡོད་ད། ཡང་ང་གཉིས་ཡ་ཅིག་འགྲོ་ད། ཡང་མ་ཅིག་འགྲོ། ཡང་ང་ཚོ་ཨོ་ལོ་ཁོང་ཞེ་རེ་ཐ་ནས་ཤེས་ཅིག་ཡོད་ར། ད་ང་གཉིས་འགྲོ་ཡ་ལ་ཞེ་དེ་འགྲོ་སོང་ར། ཁོ་ཚོ་ཡི་ད་མོ་ཡི་ང་གཉིས་མཉམ་དུ་འགྲོ་ཡ་ར་ཡོད་མ་ར། དེ་འདྲ་འདྲ་བ་ཞིག་ད་གང་ལྟར་ཁ་བྲལ་སོང་ར། ཁ་བྲལ་དེ་ཡ་ཡ་ང་ཚོ་འབྲོག་པ་བསྡད་ས་ཤོག་ལ་ཡ་དེ་ཡོད་རེད། ཨོ་ཧོ་རྒྱ་མཚོ་ལ་ནི་ཡ་ཡོད་ཤི་ན་ཚོ་ཅོར་ད་དེ་ལ་རྒྱ་མི་ཡ་མང་པོ་ཤི་ར་ལ། སྔོན་མ་སྒྲུང་ཡོད་རེད། སྔོན་ན་ཁོ་དེ་ལ་གདོན་འདྲེ་ཡོད་རེད་ལ། ད་དེ་ཁོ་རོ་སི་ནི་ང་གཉིས་འགྲོ་བར་ཇུ་འདྲ་བོ་ཅིག་ན་ཡོད་རེད་ར། ཨ་ནི། ད་ང་གཉིས་འདྲེས་སུ་འགྲོ་དུས་ག་ལ་མོ་ང་ལས་ལོ། མོ་ལོ་16་རེད། 17་རེད། 17་འདྲ་བོ་ཅིག་རེད་ར། ང་ལས་ལོ་ཆེ་ཡ་རེད་ར། ད་མོ་དཔེ་ཞེད་ཤག་ང་ཧ་གོ་གི་འདུག་སྙིང་རྗེ་ཞེད་ཤག་ད་ང་དཔེ་ཞེད་ཀྱི་འདུག་ཟེར་ང་ལ་འདྲེས་ཟིན་བསྡད་ཀྱི་འདུག་དེ་ཤོད་ལ་ཡིན། དེ་ཤོད་ལ་ཡིན། ངའི་ག་ཞིག་ལག་པ་ཨེ་ཤོད་ལ། ཁྱོད་རང་དེ་ཤོད་ལ་ཡིན། ང་བློ་ཁོག་ཡོད་མདོག་མདོག་བསྟན་དགོས་ར། འོ་ལ་མ་ག་རེ་རྒྱ་མཚོ་དེ་ཡོད་ར། ད་མི་གི་མི་མང་པོ་ཤི་ས་དེ་མི་གི་ཡོད་ར། ད་ང་གཉིས་ལམ་ཁ་ནས་འདྲེ་འགྲོ་དགོས་ར། ཨ་ནི་ངས་མོ་འདྲེ་ཟིན་ངའི་ལག་པ་གཡོན་ཤོད་ལ་ཟིན་ནས་སྐད་ཆ་བཤད་འགྲོ་ཁ་བཤད་ཡིན་པ། ང་རང་སྐྲག་ཡ་ད་དཔེ་སྐྲག་སོང་། ང་དེ་ཅི་ཡང་དྲན་པ་བརྗེད་མི་འདུག་དེ་ཚོ་གང་ས་ཅི་གི་དེ་ར་བ་ལོང་དེ་གི་ཡོད་ཅི་ས་རེ་ར་བ་ལོང་ནས་ཕར་ལྟ་དགོས་ཉེན་སོང་འདྲ་ཅི། ཨ་ནི་མིག་ཟུར་ནས་ཅི་འདྲེ་ལྟ་དེ་གི་སོང་འདྲ་ཅི། མིག་ན་ཤ་དེ་གི་འདུག་ངུ་ནི་ཁོ་ར་ད་སྒྲུང་ཡོད་ར། གདོན་འདྲེ་ཡོད་རེད། ཅིག་བྱེད་རེད། གཉིས་བྱེད་ཡོད་ལ་གདོན་འདྲེ་ཡོད་རེད་ལ། ཁོ་ར་ད་མཚན་གཅིག་མ་ལ་འགྲོ་གི་རེད། ང་གཉིས་གཉིས་པོ་དེ་གཅིག་པོ་ལ་ད་ཡི་གེ་མི་སུ་གཅིག་ཡོད་མ་རེད། འབྲོག་པ་ཤོག་ལ་ཡ་ར། ག་རེ་ཕ་ཤུ་དེ་ག་ཤེད་གདོན་འདྲེ་རེད་ཅིང་གདོན་འདྲེ་ཡོད་རེད། དངོས་གནས་ཁོ་ར་གདོན་འདྲེ་ཡོད་རེད་ལབ་ཀྱི་རེད། ད་མི་ཅི་འདྲེ་གོམ་པ་གཅིག་ཕ་ཅོལ་པོ་གཅིག་ཚུ་ཅོལ་པོ་འཇུ་དེ་གཉིས་བར་འགྲོ་དེ་ངེས་ཀྱི་ཡོད་རེད་ལབ་ཀྱི་རེད་གདོན་འདྲེ། ད་ང་ཚོ་ཟེར་ནི་ཅི་ཅི་ལ་དྲ་ཟེར་དེ་ས་མི་ཡིན་ནི་དངོས་གནས་ཅ་རེད་ཟེར་ཁི་དེ་རྒྱ་ལུགས་དེ་དངོས་གནས་འཛའ་བ་རེད་ཟེར་འདུག་ད། འོ་དེ་འདྲ་ཡོད་རེད། སྒྲུང་དེ་ཡོད་རེད། དངོས་གནས་ཁོ་རང་དེ་སྒྲུང་དེ་ཡོད་རེད། འོ་དེ་ལབ་ཀྱི་རེད། མི་གི་ནི་ཆུ་ནང་ནས་ཡར་སྐད་གཏོང་དེ་ནི་དེ་འདྲ་ཡོད་རེད་ལབ་ཀྱི་རེད། ཇི་རི་ཇི་ལས་དེ་གི་དེ་ནི་ཡོད་ཤ་ཅི་ཡོད་ལ་ཡི་ས་རེད། ཁ་ཤས་ཐུང་ལ་ཤེས། ཡ་ཡ་དེ་ དེ་དེ་འདྲ་ལ་ར་ང་རང་ད་ཁོ་གི་ད་ལྟ་སྒྲུང་བཤད་པ་ན་ཅིག་ངའི་སྒྲུང་དེ་ཚོ་ཡང་ཁོ་ས་ནོ་ཁོ་དེ་ད་ཁོ་ཚོ་ལ་འཇོག་དེ་ཚོ་ཨ་མ་གཅིག་འདྲ་གཅིག་འདྲ་འདྲ་མ་འདོན་གི་འདོན་གི་འདོན་གི་འགྲོ་ཡིན་པ། ད་དེ་ནས་ཡར་ལས་ད་ག་འདྲ་མ་འདྲ་དེ་འདྲ་བྱས་ནས་དགོང་དག་མཚན་ནག་གུང་ལ་དེ་རྒྱ་ནས་ཕ་ཅོ་ལ་ལས་མོ་ཊ་ལམ་ཁ་རྐྱང་རྐྱང་དེ་འགྲོ་ཡིན་པ་ང་གཉིས། ཨ་ནི་ཕ་ཅོ་ཁོ་ཚོ་ནང་ལས་ར་ཁོ་ཚོ་ནང་ལས་དུས་ཉི་མ་གསུམ་བཞི་ཡིན་ན་ཅིག་ཁོ་ཚོ་ནང་ལ་སྦས། ད་སྦས་དུས་ལས་སླ་བ་ཡོད་མ་རེད། ད་ཡ་མི་གི་ནི་མི་གཅིག་སླེབས་པ་ད་བྲོས་ལ་རེད། ཡ་ང་གཉིས་བྲོས་ནས་ཕི་གེ་ག་ཡ་རེད། ད་ཁོ་ཚོ་ཡེ་ཀྲུང་དེ་ར་མི་ལ་ང་དེ་སླེབས་པ་ད་ང་གཉིས་ཚེ་ག་ཡེ་ག་ཡོང་ཡིན་ཤ་ཞིག་ཡིན་དོ། ད་ག་འདྲ་དེ་འདྲ་ཞིག་ཉི་མ་གསུམ་བཞི་བསྡད། མོ་ཊ་སྒུག་བསྡད་ར་ད། མོ་ཊ་སྒུག་བསྡད་ར། ཨ་ནི་ང་ཚོ་སྤོ་རེ་དེ་སླེབས་སོང་ད། ད་སླེབས་སོང་དེ་ནང་ལ་ཨ་ནི་མོ་རང་ཅོ་ཅོ་ད་ཨ་ནི། ང་ཚོ་ཕ་ཡུལ་གཅིག་པ་སྤུན་ཀྱག་རྐྱང་རྐྱང་རེད། སྤོ་རེ་གང་ཚ། ཁྲེ་སོ་ར་རེད་ཤེ་ར། ཁྱེད་ཚང་དེ་དང་མཉམ་དུ་བ་ར་ང་ད་དེ་བྱས་ནས་ངོས་ནས་བཏང་ཡོད་རེད། ད་རྨོ་མོ་ད་ཁོ་གཉིས་ད་མོ་ཅོ་ཅོ་ལེན་འདུག་ད་ང་མཉམ་དུ་དེ་ནང་འདུག་ད་ང་གཉིས་དེ་ནས་ཆབ་མདོ་ལ་ཡར་སླེབས། ཆབ་མདོ་ནས་ང་ཡང་སྤུན་ཀྱག་ཨ་སུ་བུ་ཅོ་ར་དང་ཅོ་ཆབ་མདོ་ལ་འདུག་ཁོ་ང་ཡར་ཁྲིད་ནས་འགྲོ། མོ་རྗེས་ལ་སླེབས། ད་དེ་འདྲ་བྱས་ནས་གང་ལྟར་ལྷ་ས་སླེབས་ཐུབ། ལྷ་ས་སླེབས། ལྷ་ས་སླེབས་ན་ང་ཚོ་ནང་ཡང་ནང་རྙིང་པ་ལབ་དགོས་ར། ཨ་ཞང་གི་ཕ་གི་ཚོང་རྒྱག་བསྡད་ཡོད་ར། ནང་ཡོད་ར། ཨ་ནི་ལོས་ལོས་རེད། ལྷ་ས་སླེབས་ན་ད་དཔེ་སྐྱིད་པོ་བྱུང་སོང་། ད་པར་ཁ་ཤས་ཅིག་ཡོད། ངས་དེ་ལ་པར་གཅིག་ཡིན་ན་གཅིག་འདུག་བསམ། ཡང་ང་དེ་དུས་སྐབས་ལ་གཅིག་ག་རེ་ཟ། གཅིག་རྒྱ་མོ་གཅིག་ཡིན་མདོག་འདྲ་འདྲ་འགྲོ་དུས། རྒྱ་མོ་སེང་འབྲུག་སྤྲུལ་རང་རེད་ནས། ཡིན་ན་གདོང་དེ་ཚོ་ལྟ་ར་ཡང་ལམ་སང་ཧ་གོ་གི་འདུག་ར། སྐྲ་འདྲ་བཞག་ཡ་ད་ངས་ཏིས་གོ་ནས་བསྟན་པ་དེ་ན། ད་བློ་དགའ་འདྲ་བ་ཅིག་ན་ནང་ནས་ག་འདྲས། ད་བློ་དགའ་བཤད་ཡིན་ད། ང་ད་ངོ་མ་ལྷ་ཆུ་ཆུ་ག་ནས་སློབ་གྲྭ་འགྲོ་དུས་ག་ནས་ང་ལྷ་ཆ་རེ་ཟེར་ལྷ་ས་འགྲོ་ཚར། ང་ལོ་15་15་ཟིག་ཡིན་ཅིག་15་ཟིག་ཞིག་དེ་ནས་ ཁྱོད་བོད་ནས་འགྲོ་ར། བོད་ནས། ང་སློབ་གྲྭ་འགྲོ་དུས་དེ་རེད་ད། ང་དུ་ང་དེ་དུས་ང་རེད། ང་གྲོང་ཁྱེར་ནང་ང་ཚོ་ནི་སློབ་གྲྭ་འགྲོ་ཡིན། ང་ཚོ་སློབ་གྲྭ་འགྲོ་ཡ་གོ་སྐབས་སྤྲད་ཡ། ཁ་ན་སློབ་གྲྭ་བསྡད་དེ་གོ་ར། ཁོ་འགྲོ་ཡིན་ན་བོད་ནས་སློབ་གྲྭ་འགྲོ་མྱོང་འདུག་ཨ། ང་འགྲོ་ང་གཉིས་ཆེ་བ་གར་འདུག་ད་ང་གཉིས་སྒྲུང་ཏིས་མ་འདྲ་བ་མ་འདྲ་བ་རེད་ཤག་ར། ང་པད་ཁོ་ར་དེ་ཟོག་རྗེས་ལ་འགྲོ་དེ་ངས་དེ་འདྲ་རེད་ད། ཟོག་རྫི། ཡིན་ན་བོད་ཡིག་ཁྲ་ཁྲ་ལོ་ཞིག་རེད་ཡང་། ཡིན་ན་ཆེ་བྱས་ཙང་ང་ཚོ་དེ་རེད་ཤག་ཟོག་རྫི་འགྲོ་མཁན་དེ་ནི་ཡོད་ད། ཉིན་རྒྱུན་ང་ཚོ་ཟོག་རྫི་ཞེ་དྲག་འགྲོ་མྱོང་མེད། ཁྱེད་ཚོ་ཟོག་ཤོར་ར་མེད་ཨ་ནི། ཟོག་ཨོ་དེ་ངས་ད་ཁ་ཤས་ཡོད་རེད་ད། ཟོག་རྐང་ཁ་ཤས་འདུག་ར། ང་ཚོ་དབྱར་ཁའི་ཉི་མ་བཞོ་ཆེ་མེད་རེད། རྫོང་ལྔ་དྲུག་ཟེར་ཞིག་ཡོད་རེད་ད། དུས་ཅི་དེ་ང་ཚོ་དབྱར་དགུན་ཁ་ན་ཕྱིན་ནས་རྫི་འགྲོ་ཡ་རྫི་མ་དེ་ཚོ་ཟོག་མ་ལྐོག་ག་འགྲོ་ག་ཞིག་ར། ཟོག་བཞིན་འགྲོ་ས་ཅིག་ར། རྫི་འདུག་ཞེ་དྲག་ འགྲོ་ཡ་ཟོག་ཁོ་ར་མི་འདུག་ང་ཁོ་ཚོ་ནང་སྔོན་མ་2013་ནས་བོད་ལ་འགྲོ་དུས་འགྲོ་ཡིན་པ། ཟོག་སྣ་སྐྱེ་ས་མཛོ་འདྲ་མཛོ་མོ་འདྲ་རྐང་དྲུག་ཙམ་འདུག་ད་ཚོ་སོ་སོ་རྐང་གཉིས་གསུམ་ཙམ་ཞིག་ཡོད་ཤེས་མི་འདུག་ད་ངས་ཕལ་ཆེར་ཚང་མ་མང་ཆེ་མ་ཁེ་བཟོ་ཆ་རེད་ཟེར། བྱས་ཙང་ང་ཚོ་དུས་ཅི་དེ་རྫི་འགྲོ་དུས་དེ་དུས་ཤུགས་ག་རེ་བྱེད་རེད་ཟེར་ལ་རེད། ཁྱོད་ཚོ་ཡུལ་པ་ར། ཡུལ་པ་ར། ཡུལ་པ་སེམས་ཅན་ཁ་ཤས་ང་ཚོ་བུ་ཐོག་ཐོག་དང་འདྲ་བོ་འདྲ་བོ་དེ་ནི་ཏག་ཏག་རེད། དེ་ནི་བཙུན་མོ་རྩེ་ཡ་བསྡད་དེ་རེད། དགོང་དག་ནག་པོ་ཆགས་ནས་ནི་སེམས་ཅན་མ་དེ་ཡ་རང་རེད། དེ་ནི་ཡིན་ན་ནང་ལ་མི་སྐད་ཐུབ་རེད། དེ་ནི་དུས་ཅི་ནི་དཔེ་དེ་ཉིད་བཙུན་མོ་རྩེ་ཡ་བསྡད་ཧ་མ་གོ། ཨོ་དུས་ཅི་ང་ལྷ་ས་སྔ་མ་ཅིག་ལས་ལོ་14་15་ཅིག་ཡིན་ང་སུ་གཅིག་པོ་རེད་ད། ང་ཏུ་ཉེ་ཡོང་མ་རེད་ད། སློབ་གྲྭ་ཕ་ན་དེ་ནི་ཁྲིད་ནས་ནི་ལྷ་ས་ཡ་ལས་ང་ལྷ་ས་ཕལ་ཆེར་ཟླ་གཉིས་ཙམ་བསྡད། ལྷ་ས་ཟླ་གཉིས་ཙམ་བསྡད་ནས། ཨོ་དུས་ཅི་ནས་དེ་ནི་རྒྱ་བ་ནས་ཕར་ལེན་རྒྱུ་ཞིག་འདུག་ང་རྒྱ་བ་དེ་ཨ་ཞུ་ཤོར། ཨ་ཞུ་དེ་ཁྱོད་རྒྱ་བ་རྒྱུས་ཟེར་ལ། རྒྱ་བ་རྒྱུས་ཟེར། ང་རྒྱ་བ་དེ་ནི་པོ་ཏི་ལ་རྒྱ་བ་ཞིབ་པོ་ཡོད་མ་རེད་ཟེར་ལ་སོང་ར། ད་ང་དེ་ནི་ཞིབ་པོ་ཡོད་མ་རེད་ཟེར་ལ། དེ་ནི་ཞིབ་པོ་ཆ་ནི་ཡོད་མ་རེད་ཟེར་ལ་སོང་། ཡ་དེ་ནི་ང་མ་འགྲོ་ཅོ། ཁོ་ང་ཁོ་ཕ་ཡུལ་མ་འགྲོ་འདུག་ཕ་ཡུལ་མ་འགྲོ་ལོ་གཉིས་ཙམ་ཆ་རེ་བསྡད་ར། ལོ་གཉིས་ཙམ་དཀའ་ལས་རྒྱག་བསྡད་དུས་ད་ཞིབ་པོ་མི་འདུག་ལས་དཀའ་ལས་བསྡད་སློབ་གྲྭ་དང་ད་ང་ སློབ་གྲྭ་ནང་འགྲོ་གོ་མ་ར། སློབ་གྲྭ་འགྲོ་མ་ར། ད་ཆུང་ཆུང་རྡོ་རུང་ནས་ཡོང་མ་ར། ལོ་གཉིས་ཙམ་བསྡད་ད་ང་ཞིབ་པོ་མི་འདུག་ད་ང་རྒྱ་གར་འགྲོ་ཡི་ལ་ཡིན། ཁྱོད་ཚོ་གཏོང་ཐུབ་རེད་མ་གཏོང་ན་ང་དྲན་འགྲོ་གི་ཡིན་ལ་ཡིན། དེ་ནས་ཕ་མས་ཧ་ང་ཕ་མ་ཡིས་ཧ་གོ་ར། ང་འོང་བལྟས་ཚེ་ཅི་བྱས་སོང་ནང་བྱས་ཆོག་གི་དེ་ནས་ཤོར་ར་ཁྱད་མཚར་ཤོར། དེ་ནས་ཕ་མ་ཅིག་ཤོར་འགྲོ་ས་དཀའ་ལས་མི་འཕྲད། དེ་ནས་ང་ཆ་རེ་ཟེར་ཡ་ཏུར། དེ་ནས་ཏུར་བྱས་ནས་ང་ཏུ་ཆ་རེ་ཟེར་ཡ་ཏུར་དེ་དཔོན་ཕྲན་ད་ག་རང་གྲ་སྒྲིག་བྱས་ནས་ནང་ཚང་མ་བྱས་ནས་དཔེ་ཤོར་དུ་ཚང་མ་གྲ་སྒྲིག་བྱས་ནས་ལྷ་ས་མི་ལྷ་ས་ནས་ཕི་རྒྱ་བ་བྱས་ནས་ཏུ་ན་འགྲོ་ཡ་ཚང་མ་ང་གྲ་སྒྲིག་བཟོས་ཡོད་ར། དེ་ཡང་ཆེ་བ་འདུག་ཁོ་གྲ་སྒྲིག་བྱས་བཏང་རྒྱུ་རེད་ད་ནང་ནས། ང་ད་འདི་འོང་སེམས་པ་ཐོག་ནས་ཞིག་སྐྱོ་མ་སོང་། ང་ཁྱད་མཚར་ཡིན་ས་རེད། ང་ངོ་མ་ ལོ་ཆུང་ཆུང་ར་ཅི་ལོ་ཆུང་ཆུང་ཡང་ཕ་མ་ཅིག་ཅེ་ཕ་ཚོ་མ་ཚོ་རེད་ད། ངོ་མ་ང་ལྷ་ས་འགྲོ་མ་ལས་དེ་དེ་ཀ་ནས་ང་ལོ་གཉིས་ཙམ་ཕ་ཡུལ་བསྡད་དེ་དེ་འོང་ས་ཆ་གཞན་པ་ཅིག་ནས་འགྲོ་འབུ་བརྐོ་ག་ན་འགྲོ་ཨ་ཏོག་ཅིག་ནས་ང་ནང་ཚ་ལས་དེ་ར། ངའི་ཕ་མ་དུ་ཁ་ཙམ་ཅིག་འཐུང་མ་རེད་སོང་སོང་ན་ཁྱོད་བྱུང་མ་སོང་། ཧ་གོ་མ་ར་དེ་འདྲ་ང་བསྡད་འདུག་ངས་ད་ང་དེ་དེ་ཅི་ངའུ་ཞིག་ཤོད་གི་མི་འདུག་འགྲོ་ཉེ་འགྲོ། ཏུ་བྱས་ཏེ་དེ་ནས་ཤི་ཤི་ཤི་ནས་ད་ཏུ་སི་རེད་འདུག་ཏུ་བྱས་ནས་ང་རྒྱ་བ་ཏུ་སི་རེད། བོད་ཁྲིན་འཛག་ཡོང་དུས་བོད་ཁྲིན་དཀའ་ལས་ཡོད་རེད། ད་ཁྱོད་ཚོས་ད་ཧ་མ་གོ་ནས་འགྲོ་མ་མྱོང་གི་ཡོད་ན་རྒྱ་མི་ཁེན་ཏི་རེད་ཅེས་ཊྲག་དེ་ནས་ཤོར་རེད། ཅ་ལག་ཚང་མ་འོག་ལུས་རེད། ད་ལྟ་རྒྱ་གར་ཅ་ལག་བླུག་ས་ཊྲག་ཅིག་འདུག་དེ་ན་མི་གང་བླུག་བཞག་རེད། གང་རེད་ད། ཡ་ཡིས་ན་ཚོ་ལ་ཡ་ཅ་ན་ཚོ་བསྐུར་དེ་ནས་ད་ཚང་མ་མ་དེ་རེད། མ་ཐུབ་པ་རེད་མ་རེད་ཅེས་ཉི་མ་དེ་ཡ་ཡི་ཡོད་རེད། དངོས་གནས་ཁོ་ སྐུ་པ་བཅུག་ནས་བསྡད་ས་ཡོད་མ་ར། རེད་ར། ནི་དགོང་དག་རེ་རེ་ས་ཆ་རེ་ དེ་དངོས་གནས་དཀའ་ལས་ཡོད་རེད། ས་ཆ་ཁ་ཁུག་དེ་ནི་བསྡད་གི་ར། སོ་སོ་མེད་པ་མེད་པ་དེ་ནི་སིང་འཇུག་དེ་སིང་འཇུག་ན་དེ་ལྟ་ཡ་ ཡང་དེ་སྐྱིད་པོ་ཡོད་ད། ཇ་བསྐོལ་ནས་བསྡད་ས་ལ་ཡང་དེ་དཔེ་སྐྱིད་པོ་ཡོད་རེད། པོ་ཧྲེ་ན་ཡོང་དུས་ཁོང་ཚོ་དགོང་དག་ལ་ཕ་གི་དུ་བ་ལ་བསྡད་གི་འདུག་ཨ། ཇ་བསྐོལ་ནས་བསྡད་དཔེ་སྐྱིད་པོ་ཡོད་རེད། དེ་སིང་འཇུག་དེ་སྤུན་ཀྱག་ཀྱང་ང་ཚོ་ད་སྤུན་ཀྱག་ཀྱང་ཀྱང་རེད་དེ་ར། པོ་ཧྲེ་ ང་ཤི་སི་ཡོང་དུས་ང་ཚོ་ཕ་ཡི་སྐྱིད་པོ་མོ་ར། དང་པོ་ཡོང་དུས་ནས་ང་ཅག་རེད། ང་ཚོ་ཨ་ད་ཀྱི་རྒན་པ་དེ་ཚོ་མང་ཆེ་རེད། དེ་ཚོ་ག་ཚོད་ཡང་ལ་རེད། ང་མོ་ཊ་གཏོང་མཁན་དེ་ཚོ་དང་མཉམ་དུ་རེད། ཁ་ལག་ཟ་འོ་ར་ཁོ་ཚོ། མོ་ཊ་ལ་ཆུ་རྒྱག་གི་ད་ག་རེ་མོ་ཊ་བྷི་རེག་ཡོད་ར། དེ་ན་སན་ཐེ་ཟེ་ཀ་ ཆུ་རྒྱག་ན་ཧྥི་རི་ཁུ་རེད། ཅོ་ཅི་ཅི་ན་ཧྥི་རི་ཁུ་ཡིན་གྱི་ད། ཧྥི་རི་མ་རེད། ཧྥི་རི་རང་མ་རེད། ད་ང་ཁོ་ཤེས་ཀ་ཟི་སྤྲད་ཡོད་ར་པེ་ཤག་ཨ་ལ། དེ་ང་ལས་ཀ་ཟི་ཆུ་རྒྱག་དེ་ཚོ་ཚང་མ་སྤྲད་གི་རེད། དེ་འདྲ་རེད། ད་དེ་འདྲ་བྱས་ན་ཅོ་ལྷ་ས་ལ་དུས་སུ་སླེབས་ཀྱི་ར། ད་དོ་པོ་ཧྲེ་ན་པོ་ཧྲེ་ན་ཉི་མ་བཞི་འགྲོ་དགོས་རེད། ད་དེ་དུས་སྐབས་སུ་ལས་སླ་བོ་ཡོད་མ་རེད། ང་ཚོ་ས་འཇུ་ཤུ་ཉི་མ་ལྔ་རེད། ལས་ཁྱོད་ཚོ་དང་ང་ཚོ་ཡང་དེ་ང་ཚོ་ད་ཐུང་ཡོད། ཁྱོད་ཚོ་ད་ནི་ང་ཚོ་ད་ཉི་མ་གཅིག་འགྲོ་དགོས་ཀྱི་རེད། ང་ཚོ་ལོ་ཤས་ཐུབ། རེད་རེད་རེད། ཡིན་གྱི་རེད། ངོ་མ་ཉི་མ་ལྔ་ལས་དེ་ཡ་ཡི་འཇུག་པ་ཚུགས་རེད། ད་ཉིན་མཚན་ཙམ་འགྲོ་གི་རེད་ད། རེད་ཨང་། ཡ་ཡི་ཞུ་ན་ཚོ་རེད་དེ། དཀོན་མཆོག་གསུམ། ཡ་ཡི་ཞུ་ན་ཚོ་རེད། དཀོན་མཆོག་འདི་ཉིད་རེད་བ་ཁ་ཤས། ད། ལོང་ག་ལ་གནས་སྐོར་འགྲོ་ནས་གནས་བཤད་མ་བཟོ་ཟེར་ལབ་དུས་ལོང་ག་ཉིན་མོ་དེ་ཉིན་ག་ཚ་བོ་ཐོན་གྱི་ཡོད་རེད། ལོང་ག་ལས་སླ་བོ་དེ་ནི་ཡོད་མ་རེད་བ། དེ་སུ་ནི་ན་སི་མིན་སེན་ནི་ལོང་ག་འགྲོ་ཡ་དེ་ནི་མ་རེད་བ། དེ་ལ་བོ་ཅི་ཡོད་མ་རེད། ད་ང་ནི་ད་ག་འདྲ། ད་དེ་རིང་ཡང་མུ་མཐུད་ཅིག་ནས་བཤད་ཀྱི་ན་ག་འདྲ། ད་ལྟ་ང་ནི་ད་ལྷ་ས་བར་དུ་འདྲ་ཞིག་སླེབས་འབྱོར་ར། ཁོ་ཡི་པོ་ཧྲེ་ནང་སླེབས་འགྲོ། ང་ཡང་དེ་འདྲ་ཞིག་སླེབས་འབྱོར་རེད། ལྷ་ས་ནས་ད་བློ་དགའ་འདྲ་བོ་ཅིག་ན་རྒྱ་གར་ལ་ཡོང་ཡ་དམིགས་ཡུལ་བྱས་ནས་སླེབས་ཡོད་རེད། ད་ང་འདྲ་བོ་ཅིག་ད་ཁོ་ད་ག་འདྲ་ཐག་བཅད་རེད། ཡང་ག་རེ་བྱས་རེད་ལབ་ཡ་ཅོ་ར། དེ་སྒྲུང་དེ་རྗེས་མ་བཤད་དགོས་ར། ད་ནི་ངོ་མ་ད་ལྷ་ས་གང་ཁ་ལྷ་ས་འགྲོ་མཁན་དཔེ་མང་པོ་ཡོད་ར། དྲིན་འགྲོ་མཁན་ཁྱོད་ཚོ་ནི། ང་ཚོ་ང་ཚོ་ཕ་ཡིན། ཡ་ཡོད་ཁྲོད་ཉེ་ཡོད་རེད། ང་ཚོ་ལ་ནི། ཁ་ཤས་ལྷ་ས་ཡར་མི་སླེབས། ཡར་ཞིག་སླེབས་ནས་མར་སླེབས་ར། ཡ་ཡི་སྡུག་ཅག་ཁོ་ཚོ་ད་རང་ཇོ་མ་ཕེབས་ཤག་ཟེར། ཁོ་ཡར་མི་འགྲོ་མི་དགོས་ཇོ་མ། ས་ཆ་དེ་ནས་ཁོ་དེ་སླེབས་ས་ནས་འདི་ནས་མར་ལུས་ནས་དེ་ཁོ་ཚོ་མིང་ཐུག་དེ་ནས་བཏགས་རེད། ཡ་ཡི་སྡུག་ཅག་ཨ་མ། ཡ་ཡི་སྡུག་ཅག་ཡ་ལྷ་ས་ལ་འགྲོ་ལམ་ཁ་གཅིག་མ་ནས་མར་ཁྲིད་ཡོད་ན་ཚར་རེད་ནི་ཚར་རེད་ད། ངོ་མ་ནི་གྲྭ་པ་ཡིན་ནི་ཡིན་གཅིག་མིན་གཅིག་གྲྭ་ས་ང་ཚོ་ཤུ་ན་ཟིན་ནི། གྲྭ་ས་ཁོ་ཟེར་ལོ་གསུམ་གྲྭ་ས་བསྡད་དགོས་ཐག་འདུག་ལྷ་ས་ཞུ་ཡ་ངོ་མ་འགྲོ་དུས་ངས་ངོ་མ་ཨ་ཞུ་ངའི་ཨ་ཞུ་ཞུ་འདུག་ལྷ་ས་བསྡད་ཉེ་ཞུ་འདུག་ངོ་མ་ཁོ་གྲྭ་པ་ནས་ལྷ་ས་གྲྭ་ས་འགྲོ་འདུག་གྲྭ་ས་འགྲོ་དུས་རྒྱ་ལན་ཐུག་ཕྱིན་ནས་ཁོ་ལྷ་ས་ཐུག་སུ་ལས་བསྡད་རྒྱུ་རེད་འདུག་ངོ་མ་ཐུག་ཟེར་ནས་གྲྭ་ས་ཡིན་གཅིག་མིན་གཅིག་ཁོ་འདུག་ང་སོ་སོ་ནས་གྲྭ་ས་ཁོ་ཟེར་ཡིན་གཅིག་མིན་གཅིག་གྲྭ་ས་ལོ་གསུམ་བསྡད་དགོས་འདུག་གྲྭ་པ་ཡོད་དུས། གྲྭ་པ་ཡིན་ན། དེ་ནས་ཡིན་མི་གཅིག་མ་ན་སེམས་ལྷ་སར་ཇོ་མཇལ་ཡ་ཟེར་དེ་ཡ་ཡི་གལ་ཆེ་བོ་ཚུགས་ར། ཨ་མ། དགུན་ཁ་ཡ་ཡི་དྲོད་ཉེ་ཡོད་ར། ཨ་མ་ད་ང་དྲན་པ་གསོས་ནས་ཅི་ནས་ལྷ་ས་ལ་དགུན་ཁ་ག་དུས་ན་ལྷ་ས་ལ་བཏང་ད་ལྷ་ས་ལ་བཏང་ད་ཉིན་མོ་རྟག་པ་ལ་རེ་ ལྷ་ས་དེ་ལས་ས་ལ་ཞེ་པོ་བརྩི་འཇོག་ར། ད་ལྷ་ས་སླེབས་ན་ཡང་ང་ཚོ་ད་བསྡད་ས་ད་འོ་ཚོད་ཚོད་རེད། ཡང་ཁ་ཤས་ཡང་གནས་སོང་ཡང་བསྡད་དགོས་ད་དེ་དཀའ་ལས་ད་ཡ། ཁ་ཤས་མང་ཆེ་བོ་ཁྲིད་ནས་འགྲོ་ད་རླུང་ནས། ཁྲིད་ནས་འོ་ལྷ་ས་བར་དུ་ཁ་ཤས་ཡང་ནང་ནས་ལྷ་ས་བར་དུ་གོམ་པ་རྒྱག་ནས་ཨ་ནི་སློང་ནས་ང་ཚོ་གློག་བརྙན་དེ་འདྲ་ཡོད་རེད། ང་ཚོ་ལམ་ཁ་རེད་ཡོད་རེད། གློག་བརྙན་དེ་འདྲ་རེད་ཚང་མ། འོ་དེ་འདྲ་དཔེ་མང་པོ་ཡོད་རེད། དངོས་གནས་ཁོ་རང་ཡང་ལྷ་ས་དེ་ག་ཚོད་གལ་ཆེན་པོ་བརྩི་གི་རེད། ད་གནས་ཡ་ཡོད་གལ་ཆེན་པོ་བརྩི་གི་རེད་ལྷ་ས་ལ། ད་བོད་ང་ཚོ་ཕྱོགས་ནས་གཅིག་པོ་མ་རེད། ས་ཨ་མདོ་ཕྱོགས་ནས་ཡར་ཡོང་གི་རེད། གོམ་པ་རྒྱག་ནས་འགྲོ་མཁན་དཔེ་མང་པོ་ཡོད་རེད། ང་ཚོ་ཨ་མ་འདྲ་བོ་ཡིན་ན་ཕྱག་འཚལ་ནས་འགྲོ་རེད། ས་ལྷ་ས་བར་དུ་ཕྱག་འཚལ་ནས་རེད། ད་ང་ཚོ་མོ་ཊ་ནས་འགྲོ་ན་ཉིན་མཚན་ལྔ་དྲུག་འགོར་གི་རེད། ལོ་གཅིག་ནང་ལ་ཕྱག་འཚལ་ནས་འགྲོ་ན་ལོ་གཅིག་དང་ལོ་ཕྱེད་ལོ་གཉིས་མེད་མེད་ན་ཚུར་སླེབས་ཀྱི་རེད། དེ་འདྲ་ཡོད་རེད། ད་ཕྱག་འཚལ་ནས་འགྲོ་ན་ད་ག་ཚོད་འགོར་གི་རེད། ས་ནང་ཐང་། ཡ་ཡི་ལྷ་ས་ཟེར་རྩ་ས་ཟེར་རྩ་ཆེ་བོ་དེ་གལ་ཆེ་བོ་ཞེ་པོ་ཚོད་ར་ངོ་མ་ནས། དེ་སུ་དུས་ཅི་དུས་ཅི་ཚེ་གཉིས་ཟེར་ལས་འགྲོ་འདུག་ཅི། ད་སྐར་མ་11། སྐར་མ་སྐོར་18་རེད་ཟེར་ར་ང་གཉིས་དེ། ད་སྒྲུང་དེ་ག་ཟིན་ས་རེད། ཡང་18་19་བཞག་ན་འགྲིག་ས་རེད། ཡང་མང་རེད་ན་ཉོ་འགྲོ་ད་མེད་དེ་ཚོ་སྐད་ཆ་ཉན་ཡ་ལ། རྗེས་མ་ཁྱེད་རང་ཚོ་སྒུག་ནས་བསྡད་ཨ། དེ་ལས་ཨིན་ཚ་དེ་འདྲ་བཤད་ཡོད་རེད་ད། ང་གཉིས་གཉིས། ཁོ་ད་ག་དེ་རེད་བཤད་རེད། རྗེས་མ་འདི་དེ་ཨིན་ཚ་རེད་སོ། སྒྲུང་ཚན་འོ་འཛིན་མ་ཞིག་མ་ད་སོ་སོ་མི་ཚེ་ནང་ཡོང་རྒྱུ་ཞིག་མོ་བོ་ཞིག་བྱུང་རྒྱུ་ཞིག་ར་དེ་ནི་གལ་ཆེ་བོ་ན། དེ་ཡིན་ཚ་ང་ནི་གྲ་སྒྲིག་གེ་ཁུ་བྱས་མེད་ད། དེ་ནང་ན་དེ་ནང་ན་ཕ་དེ་ན་བཤད་ན་འོང་དེ་རེད། ཡ་ཡ་རྗེས་མ་བསམ་བློ་བཏང་རྗེས་ག་ཆེ་ཡ་དེ་ཚོ་བཤད་བཤད་བ་ང་ནི། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བློ་དགའ་ཅིག་ལབ་དགོས་མ་རེད། Like, share, subscribe ལབ་ན་ངས་མ་ཤི་མ་ཤི་ལབ་ཡོད་ཨ། དེ་ཚ་ལབ་ཡ་སྐོར་རྗེས་ཤ་ད། Like, share, subscribe མི་སེ་དགོས་མེད་སར་ལབ་ཅིག་ཡིན་ན་ཡིན་དེ་དེ་གནས་རོགས་ཞིག་ལོ་ཡང་ཚོ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མཁན་ད་ལྟ་བར་དུ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས། སྐར་མ་20་ཟེར། སྐར་མ་20་རེད་སོ། ཨོ་ཀེ། སྐར་མ་20་དུས་ཚོད་འཕྲོ་བརླག་ཁྱོད་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་ཚེ། ད་ནི་དེ་ཟེར། དགའ་པོ་ཡོང་རེ་བ་ཡོད། རེ་བ་ཡོད། ཨོ་ཀེ། བའི། ཨོ་ད་དེ། མོག་མོག་སོ་སི་བཟོས་ཡིན་པ། མོག་མོག་ཧིན་དི། དེ་སུ་རེད། དེ་ཁ་པར་དེ་སུ་རེད། ཁ་པར་སུ་རེད། ཨེ། ཁ་ལ་གར་བྱུང་བ། ཨེ། ཁྱོད་ཁ་ལ་གར་བྱུང་བ་ཀུན་དགའ། ཁ་ལ་གར་བྱུང་ཡིན། ལིབ་སི་ཊིག་བྱུག་ཆོག་རེད་ནི། བྱུག་ཆོག་རེད། བྱུག་ཆོག་རེད་ཅེ་ར། ཁྱོད་ལོ་ག་ཚོད་རེད། ལོ་5་ག་རེ་འགོར་རམ། འདི་ཚབ་སྟོན་དང་། ཁྱོད་ཀ་ཅག་ཟ་མང་དུ། ཞིམ་པོ་དེ། སུས་མོག་མོག་བཟོས། ཨ་མ། ཨ་ཕ་བཟོས་མ་ཟད། སྙིང་རྗེ་བཟོས་རེད་ད། ཁྱོད་ཧ་གོ་མ་ཟད། ཁྱོད་ཅག་བཟོས་རེད་མོག་མོག་ཁྱོད་ཅག་བཟོ་ཤེས་ཀྱི་རེད། ཀུན་དགའ་བཟོ་ཤེས་ཀྱི་རེད། བཟོ་ཤེས་ཀྱི་མེད། ཟ་ཤེས་ཀྱི་རེད་ཟ། མོག་མོག་ཟ་ཤེས་ཀྱི་རེད། ཟ་ཤེས་ཀྱི་རེད། ཨོ་ཅེ་ཧའི་ཕའིབ། ཧའི་ཕའིབ། མོག་མོག་ཟ་ཤེས་ཀྱི་འདུག་ད་ཀུན་དགའ་དཔེ་ཡག་པོ་རེད། རྗེས་ཆེན་པོ་ཕྱིན་ན་བཟོ་ཤེས་ཀྱི་རེད། ད་ད་ལྟ་ཟ་ཤེས་ཀྱི་རེད། ང་ཨ་ཕ་ཉན་བཟོ་རེད། གང་བྱེད་དུ་ལེ།